རྒྱ་ནག་གཞུང་ནས་འདི་ལོའི་ཕྱི་ཟླ་10པའི་ཚེས་པ་1ཉིན་མོ་དེ་ལ་ཡ་རྒྱ་ནག་སྲིད་གཞུང་འགོ་བཙུགས་ནས་ལོ་75འཁོར་བའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་དང་བསྟུན་བྱས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་50ཐམ་པ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནས་རྒྱ་གར་རྒྱལ་ས་ལྡི་ལི་བར་ལ་ཡ་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་སོང་། ད་རིང་དེ་ང་ཚོའི་རྐང་འཁོར་སྐོར་སྐྱོད་འདིའི་གི་ལས་རིམ་གྱི་ཐོག་ནས་བརྡ་ལན་དང་པོ་དེ་ག་རེ་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་དེ་འདྲས་ཀྱི་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་འཕྲལ་དུ་ང་ཚོས་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་དེ་བརྡ་ལན་དང་པོ་དེ། མཛད་སྒོའི་ཐོག་ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ས་གནས་ཀྱི་BDSབོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨིན་དར་པཱལ་སིང་ཀོ་ལི་ལགས་དང་། དེ་བཞིན་དམག་སྤྱི་ཟུར་པ་ཨ་ཇེ་ཁོ་ཏི་ཡ་ལགས། ས་གནས་ཀྱི་BJPཆབ་སྲིད་ཚོགས་པའི་མགྲིན་ཚབ་པ་སྐུ་ཞབས་ན་ཝིན་ལགས་སོགས་ནས། བོད་མིའི་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ལ་བསྔགས་བརྗོད་དང་། འཛམ་གླིང་ཞི་བདེ་ཡོང་ཆེད་བོད་དེ་འཚོ་གནས་དགོས་རྒྱུ་ཧ་ཅང་གི་གནད་འགག་ཡིན་པ་དང་། ལྷག་པར་དུ་དམག་སྤྱི་ཟུར་པ་ཨ་ཇེ་ཁོ་ཏི་ཡ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་བྷ་རད་རཏྣ་གཟེངས་རྟགས་འབུལ་ལམ་ཡོང་བར་དུས་རྟག་ཏུ་རྒྱབ་སྐྱོར་ཡོད་པ་དང་། རྒྱ་ནག་ལ་ཁ་གཏད་གཅོག་ཆེད་ག་དུས་ཡིན་ཡང་བོད་མི་དང་མཉམ་དུ་ལངས་རྒྱུ་ཡིན་པ་གསུང་བཤད་གནང་ཡོད། अगर कभी मेरे को आप लोगों के साथ में चाइना के अगेंस्ट तिब्बत से लड़ने के लिए जाना होगा, तो ये मेरा आपसे प्रॉमिस है, मैं जरूर इसको लेकर के चलूंगा। ང་རང་འགྲོ་བྱས་ན་ད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ད་རེས་འདི་ཐེངས་མ་གསུམ་པ་ཆགས་བསྡད་ཀྱི་ཡོད། གཙོ་བོ་ང་རང་འགྲོ་བའི་སྐབས་ལ་སོ་སོ་ཉམས་མྱོང་ཞུ་བ་ཡིན་པ་ཡིན་ན། དམིགས་བསལ་གཞོན་སྐྱེས་ཚོ་ལ་ད་སེམས་ཤུགས་གསར་བ་ཞིག་སྐྱེས་རེད། དེ་ག་ནང་བཞིན་རྒྱ་གར་གྱི་ཡུལ་མི་ལ་དྲིལ་བསྒྲགས་རེད། གསར་འགོད་པ་དྲིལ་བསྒྲགས་རེད། དེ་ནི་ད་དྲིལ་བསྒྲགས་མང་པོ་ཅིག་ཡོང་གི་ཡོད། དེ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག། སྒེར་ངོས་ནས་བསམ་ཚུལ་གང་ཡིན་ཟེར་ན། སྔོན་མ་ནས་ཕ་མ་གི་བསླབ་བྱ་ཡོད་གཞིར་བཟུང་ཆུ་ཐིགས་བསགས་པའི་རྒྱ་མཚོ་ང་ཚོ་བོད་ཀྱི་གཏམ་དཔེ་ནང་ལ་ཡོད་རེད་རོ། ཨ་ནི་ང་རང་ཚོ་གི་ད་ལྟ་འདི་དང་འདི་འདྲ་བའི་ལས་འགུལ་གང་མང་མང་ཅིག་ཏུ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་གོ་སྒྲིག་ཞུ་གི་ཡོད་རེད། འདི་ནང་མཉམ་ཞུགས་བྱས་བྱས་འགུལ་སྐྱོད་ཆུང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 ་མང་པོ་རྒྱག་བྱས་ཉི་མ་གཅིག་འགུལ་སྐྱོད་འདི་ཚོ་ཆུང་ཆུང་དེ་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་ཉི་མ་གཅིག་ང་རང་ཚོ་ག་ལབ་དགོས་རེད། རྒྱ་ནག་ལ་གནོན་ཤུགས་ཆེན་པོ་ཕོག་པའི་ཐོག་ནས་ཨ་ནི་ང་རང་ཚོ་ལ་བོད་ཀྱི་སྐྱིད་པ་ཉི་མ་ཤར་བ་ཤར་གི་ཡོང་གི་རེད་བསམ་གི་འདུག་ར། འདི་ཡིན་ཙང་ང་རང་ག་དུས་ཡིན་ན་དུ་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་དེ་ལ་མཉམ་ཞུགས་བྱེད་ཐབས་ཤེས་བྱེད་ཀྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཉིན་གྲངས་8རིང་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་རིམ་འདིའི་ཁྲོད་ལ་ཡ་ལས་འགུལ་བ་རྣམས་ནས་རྒྱ་གར་བྱང་ཕྱོགས་ཅན་དི་གར་གྲོང་ཁྱེར་ནང་ལ་ཡ་ཕྱི་ཚེས་27ཉིན་ཨ་ནི་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་སྤེལ་གནང་གི་འདུག་པ་དང་། ལྷག་པར་དུ་ཕྱི་ཟླ་10པའི་ཚེས་པ་1ཉིན་མོ་དེ་ལ་ཡ་རྒྱལ་ས་ལྡི་ལི་ལ་ཡ་འབྱོར་གནང་རྩིས་བྱེད་གནང་གི་འདུག། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།